དེ་ནས་ངས་དེ་རིང་གོན་པ་གོན་ཡོད་རྒྱུ་འདི་ད་ངོ་སྤྲོད་མདོར་བསྡུས་ཟིག་བྱས་ན། སྤྱིར་ན་ང་ཚོ་འགག་པ་ལུང་པ་ནང་ནས་བཟོས་ཡོང་ཟིག་གི། ད་ཅིག་སྟོད་ཐུང་དཀར་པོ་འདི་ཡིན་ན་ཅིག་ང་ཚོ་ཕ་ཡུལ་གི་འདི་ལ་སྟོད་ཐུང་ཟེར་སྲོལ་ཡོད་ལེ། སྟོད་ཐུང་ཟེར་རྒྱུ་འདི་ཆི་ཟིག་རེད་ཟེར་ན། གཙོ་བོ་ང་ཚོ་ལུག་གི་སྤུ་དེའི་ནང་ནས་ཚུར་ལུག་སྤུ་གི་སྤུ་ཚུར་ལེན་ཡོང་ནས། དེ་ནས་ཅིག་ང་ཚོ་གི་ཁྱིའི་དེ་ནས་ཡང་ཚེ་ནི་ཐག་ཁུང་ནང་ནས་བཏགས་ནས་རིམ་པ་བཞིན་དུ་བཏགས་ཡོང་དུས། དེ་ནས་ང་ཚོ་གི་ཅིག་བཞོན་མ་བཟོ་ཡོང་རྒྱུ་ན་འདྲ་དེ་འདྲ་རེད། དེ་ཁ་རས་གི་ནར་བུ་ཤིང་ཡོད་རྒྱུ་དེ་ད་སྤྱིར་བཏང་གི་ང་ཚོ་མདོ་དབུས་ཁམས་གསུམ་གི་ས་ཆ་ཡིན་ན་འདྲ། གང་ན་ཡིན་གྱི་ཅི་ཟེར་ན་ང་ཚོ་འགག་པ་གི་ས་ཆ་ར་མ་གཏོགས་ཅི་ནས་གང་ཡང་ཡོད་མ་རེད་ཟེར། འདི་ཆི་ལ་མཚོན་གི་ཡོད་རེད་ཟེར་ན། ད་ཅི་ང་ཚོ་འགག་པ་གི་གོན་རྒྱུ། འགག་པ་གི་གོན་པ། དཔེར་ན་ལི་ཐང་ཕྱོགས་གི་ས་ཕྱོགས་རེ་འཛོལ་ཏེ་འདི་གོན་ནས་འགྲོ་དེ་འགག་པའི་གི་མི་རེད་ཟེར་རྒྱུ་ན་འདྲ་མ་གཏོགས་ཅི་པར་ས་ཆ་གཞན་པ་གང་ཡང་མེད་རྒྱུ་ན་འདྲ་གི། ད་དེ་འདྲའི་གི་ཅིག་མཚོན་སྣང་ཟིག་ཡོད་རེད། དེ་ནས་འདིའི་གཞུག་ཏུ་ངས་པ་ཀུ། ད་འདི་པ་ཀུ་ཟེར་རྒྱུ་དེ་བཤད་ན་གནའ་སྔ་ཆོས་ནས་གི་ཟིག་གི་ས་ཆ་གང་ན་ཡིན་ན་ཡོད་རྒྱུ་ཅན་ཟིག་རེད་དེ། འདིའི་ཐོག་ནས་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཟིག་གང་འདྲ་ཡོད་རེད་ཟེར་ན། ད་འདིའི་ཐོག་ནས་ཁྲ་གསུམ་པོ་ཡོད་རྒྱུ་དེ། འདི་ནས་ཡར་ཁྲ་གསུམ་པོ་ཡོད་རྒྱུ་དེ་ང་ཚོ་གི་འགག་པ་གི་ས་ཆ་རེད་མ་གཏོགས་ཅི་པར་གཞན་གི་ས་ཆ་ལ་ཁྲ་གསུམ་པོ་འདི་འདྲའི་སང་ཙང་ཟིག་རྩ་བ་ཉིད་ནས་ཡོད་མ་རེད། འདི་ང་ཚོ་འགག་པ་གི་ཆི་མཚོན་རེད་ཟེར་ན། ད་བསམ་དོན་ཐམས་ཅད་ཆོས་ཀྱི་འདི་འདྲ་ཞིག་གི་ད་དེ་ལ་མཚོན་གི་ཡོད་རེད།